ཕྱི་ཟླ་8པའི་ཚེས་2ནས་ཚེས་4བར་ཉིན་གྲངས་གསུམ་གྱི་རིང་། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བོད་རིགས་སློབ་མ་གྲངས་80མ་ཟིན་ཙམ་ལ། སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོའི་སྐོར་ལ་ཟབ་སྦྱོང་གནང་ཡོད་པ་རེད། ཟབ་སྦྱོང་འདིའི་མཛད་སྒོའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས། ཟབ་སྦྱོང་འདི་གལ་ཆེན་པོ་ཡིན་པའི་སྐོར་དང་འབྲེལ་ནས་དབུ་འབྱེད་ཀྱི་གསུང་བཤད་གནང་བ་དང་། ཨི་མོ་རི་ཡ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ། དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། མཐོ་སློབ་དེའི་སཱི་ཤེས་ཡོན་གྱི་འགན་འཛིན་གཞོན་པ། རྒན་བརྩོན་འགྲུས་བསམ་འཕེལ་ལགས་དང་། བསྟན་འཛིན་བསོད་ནམས་ལགས་བཅས་ཀྱིས། སློབ་ཕྲུག་ཚོ་ལ་སྤྱི་སེམས་བཟང་གསུམ་གྱི་སྐོར་ལ་ཉིན་གྲངས་གསུམ་གྱི་རིང་ཟབ་སྦྱོང་གནང་ཡོད་པ་རེད། ཟབ་སྦྱོང་འདི་གོ་སྒྲིག་ཞུ་མཁན་གྱི་གྲས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས། འདི་ད་གཙོ་བོ་གོ་སྒྲིག་བྱས་ནས་འདི་ཨ་ནི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གི་ད་ལྟ་སྙིང་རྗེ་དང་བཟང་སྤྱོད་ཀྱི་ཚན་རིག་གི་བསྟི་གནས་ཁང་དེ་ནས་འདུག་སེ་གོ་སྒྲིག་གནང་། དེ་དང་མཉམ་དུ་ལ་ཡ་ད་ང་ཚོ་དོན་གཅོད་ལས་ཁུངས་རེད། དོན་གཅོད་ལས་ཁུངས་སྒང་ལ་ཡ་ཨ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ནས་ད་ལྟ་བོད་ཀྱི་ཐེབས་རྩ་ད་ཚོགས་པ་དང་མ་སོང་ནས་ད་མ་འདྲ་བཞིའི་ངོས་ནས་འདུག་སེ་མཉམ་འབྲེལ་སྒང་ནས་ད་རེས་ད་ལན་གྱི་ཟབ་སྦྱོང་འདི་འདུག་འདི་འདྲས་བྱས་གོ་སྒྲིག་བྱེད་རྒྱུ་འདི་འདྲས་ཆགས་བསྡད་ཡོད་རེད། ད་འདི་ནང་ཐོ་འགོད་བྱེད་ནས་དེ་ཆ་བཞག་པ་ཡིན་ན། འདིའི་སྔོན་ནས་ཐོ་འགོད་བྱེད་ཡ་ང་ཚོས་སྒོ་ཕྱེ་བཞག་ཡོད་རེད། ད་ཉི་མ་ཁ་སང་ཁེ་ཉིན་པ་ཡིན་ནའི་ལས་ཐོ་འགོད་བྱེད་ནས་འདི་འདྲས་བྱུང་སོང་། བྱས་ཙང་ཁྱོན་བསྡོམས་པ་ད་ག་ཕལ་ཆེར་མི་93ཙམ་ཞིག་གིས་སློབ་ཕྲུག་93ཙམ་ཞིག་གིས་ཐོ་བརྒྱབ་བཞག་དེའི་ནང་ནས་ཕེབས་མཁན་དེ་73ཙམ་ཆགས་འདུག་ད་ལྟ་གཅིག་བྱས་པ་ཡིན་ན་རྗེས་ལ་ཡང་ཡོང་གི་ཡིན་ཟེར་ནས་དེ་འདྲས་མང་པོ་ཞིག་ཆགས་འདུག་གང་ལྟར་ནང་ལོགས་ཕེབས་མཁན་དེ་གས་བལྟས་པ་ཡིན་ན་སྔོན་མ་ཕེབས་མཁན་དེ་འདྲས་ཡང་བསྐྱར་ཡང་སྤྱི་སེམས་བཟང་གསུམ་གྱི་སྒང་ལ་ཡ་སློབ་གསོ་ཡང་བསྐྱར་ཐོབ་ཡག་སྒང་ལ་ཡ་འདུག་སེ་སླེབས་མཁན་དེ་འདྲས་འདུག་ཡང་སློབ་ཕྲུག་གསར་པ་དེ་འདྲས་འདི་སྔོན་ལ་ཡ་ཡོང་མྱོང་མེད་མཁན་དམིགས་བསལ་གྱི་ད་ལྟ་སློབ་འབྲིང་ནང་ལ་ཡ་ད་བ་ལ་ཡ་ཕེབས་བསྡད་མཁན་དེ་འདྲས་མང་པོ་ཞིག་སླེབས་ཤག་ཡང་ཐེངས་མ་གསུམ་ལ་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ལ་བཅར་མྱོང་མཁན་སློབ་མ་ཚེ་སྐྱིད་སྒྲོལ་དཀར་ལགས་ཀྱིས། ཁོ་མོ་ཐེངས་དང་པོ་ཟབ་སྦྱོང་ལ་བཅར་དུས་ལོ་13ཡིན་པ་དང་། ད་ལྟའི་ཆར་ལོ་15ཡིན་པས་སྔར་ལས་གོ་རྟོགས་ལེགས་པོ་བྱུང་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ད་ཆུང་ཤོས་ཡིན་ཙང་ང་རང་གི་ལོ་ཚོད་མཉམ་དུ་འབྲེལ་བ་བྱེད་ཡ་དང་བཀའ་མོལ་འདྲ་ཞུ་ཡ་དེ་འདྲ་ཞིག་དམིགས་བསལ་གྱི་ག་ཡེ་བྱུང་མ་སོང་། ང་རང་ལ་ཏིས་ཁྱད་མཚར་ལབ་ན་གི་ཀོ་ནེག་ཤན་འབྲེལ་བ་དེ་འདྲ་ཞིག་རག་མ་སོང་། ད་ལོ་15ཆགས་ཐང་ཧའི་སི་ཀུལ་སླེབས་པ་ར་ཨ་ནི་དེ་འདྲ་ཞིག་སྒང་ལ་ང་རང་གི་ལོ་ཚོད་ཕྲུ་གུ་མཉམ་དུ་འབྲེལ་བ་བྱེད་ཡ་དང་སྐད་ཆ་བཤད་ཡ་འདི་དཔེ་ཡག་པོ་བྱུང་སོང་། ཉམས་མྱོང་མང་པོ་བསགས་སོང་། མཐོ་ཤོས་འདི་ང་རང་ལ་mindful breathing རེད་འདུག་ག་རེ་ཡིན་ཟེར་ན་ད་ཧའི་སི་ཀུལ་འགྲོ་དུས་ཙམ་ལ་ང་རང་ད་འཛིན་གྲྭ་11འགྲོ་གི་ཡོད། འཛིན་གྲྭ་11དེ་དཀའ་ལས་ཁག་ཤོས་ཅིག་བརྩི་གི་ཡོད་རེད། ཧའི་སི་ཀུལ་གི་ལོ་དེ་ཚོ་གི་བརྩིས་ན་ཀོ་ལེཇ་ལ་གྲ་སྒྲིག་བྱེད་ཡ་དང་དེ་ཚོ་ཚང་མ་ཨེ་སེ་བྲིས་ཡ་ཚང་མ་ཡོད་རེད། ཨ་ནི་mindful breathing བྱེད་དུས་ཙམ་ལ་སོ་སོ་ལ་calm de-stress དང་དེ་འདྲ་བྱེད་ལ་དཔེ་ཡག་པོ་འདུག་ཡང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གཙོ་བོ་སེམས་ཁྲལ་དང་རླུང་ལངས་ཡོང་དུས་ཡིད་ལ་གོང་ས་མཆོག་གི་སྐུ་པར་བསྒོམས་ན་ཕན་ཐོགས་ཆེན་པོ་ཡོད་པ་གསལ་བོ་ཤེས་སོང་ཞེས་དང་། སོང་ཟེར་ན་ད་resourcing ལབ་ཡ་ཅིག་འདུག་ཁོང་ཚོ་དེའི་འགྲེལ་བཤད་རྒྱབ་ས་ཕལ་ཆེར་བྱས་ན་སོ་སོ་རླུང་འགྲོ་བ་དང་དེའི་སེམས་ཁྲལ་འགྲོ་ཡོད་ཅིག་བྱས་ན་དེ་སོ་སོར་རང་བཞིན་མེད་པའི་དེ་ལམ་སང་དེ་དུས་ཚོད་ཡག་པོ་ཅིག་ག་ལབ་རེད། མི་ཅིག་ཁྱེད་རང་ལ་སྙིང་རྗེ་ཆེ་བ་དཔེ་བྱས་ན་ང་ཡིན་ན་དཔེ་བྱས་ན་གོང་ས་མཆོག་གི་ཞལ་རས་འདྲ་སེམས་ལ་འཁོར་ཡ་འགྲོ་བ་དང་རང་བཞིན་མེད་པའི་རླུང་བཅག་འགྲོ་ཡི་དང་དེ་ང་དཔེ་ཡག་པོ་མཐོང་སོང་། དེ་ལབ་སྟངས་དེ་ང་རང་རླུང་དེ་ག་རེ་བཅག་ཡ་དེ་ཚོ་དེ་ཅིག་བཅག་སྟངས་ཅིག་ཡོད་ར་དེ་དཔེ་ཡག་པོ་སྦྱངས་ཐུབ་སོང་། གསར་པ་ཤེས་ཡ་དེ་ག་རེ། ད་མི་མཉམ་དུ་སྐད་ཆ་བཤད་སྟངས་དང་ཨ་ནི་སྐད་ཆ་བཤད་སྟངས་མཉམ་དུ་སྐད་ཆ་བཤད་བྱེད་ར། ཨ་ནི་འདི་ནང་ལོགས་ལ་ག་རེ། ད་ང་ཚོའི་ནང་ཆོས་ནང་ལ་སྙིང་རྗེ་རོ་སྦྱང་འོ་ར། ཨ་ནི་སྙིང་རྗེ་དེ་ག་རེ་མི་ཕར་ཚུར་མཉམ་སྐད་ཆ་བཤད་ག་འདི་བེད་སྤྱོད་བྱེད་དགོས་པ་ར་འོང་དེ་ཤེས་ར། ཨ་ནི་འདི་ཇོ་བོ་མེད། ད་མི་མཉམ་སྐད་ཆ་བཤད་དུས་ཨམ་ཅོག་ཉན་ཡ་ཅིག་ཡོད་ར། ཨ་ནི་སེམས་པ་གཏིང་ནས་ག་འདི་ཉན་བ་དང་འོང་འདི་འདྲ། ཨ་ནི་དེ་ཝརཀ་ཤོབ་དེ་ལ་འོང་འདི་སྦྱང་ར་སུ། ཕན་ཐོགས་དེ་ག་རེ་མཉམ་དུ་འབྲེལ་བ་བྱས་ད། ཨ་ནི་ད་ང་ར་པ་ཡིན་ན་ང་ནིའུ་ཡོག་སི་ཊི་ནང་བྷྲུག་ལིན་ལ་བསྡད་འོ་ར། ཨ་ནི་བྷྲུག་ལིན་ལ་བོད་པ་མང་ཆེ་ཀུན་ས་བཞུགས་འོ་ར། འོང་འདི་མཉམ་དུ་འབྲེལ་བ་ད་མང་པོ་སླེབས་འོ་མ་ར། ཨ་ནི་ཝརཀ་ཤོབ་ཨེ་ནི་འདྲ་ཡོད་ན་ད་ཕར་ཚུར་མཉམ་དུ་འབྲེལ་བ་ཡག་པོ་བྱས་ཨ་ནི་སྐད་ཆ་བཤད་ཡ་ད་ཨ་ནི་གྲོགས་པོ་བཟོ་ཡ་དེ་འོང་འདི་ཕན་ཡོད་མཐོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།